བཅར་གནང་མཁན་གྱི་སློབ་མ་ཚང་མ་ལ་ཡང་བསྐྱར་བྱས་པ་དགའ་པོ་ཞེ་དྲག་བྱུང་། ཨ་ནི་དེའི་སྔོན་ལ་ང་ཚོས་སློབ་ཚན་དེ་ག་རེ་ཁྲིད་པ་རེད་ཟེར་ན། ཨ་ནི་ཀ་ཁའི་སྡེ་པ་དང་པོ། སྡེ་པ་གཉིས་པ། སྡེ་པ་གསུམ་པ། སྡེ་པ་བཞི་པ་བར་དུ་ཁྲིད་པ་རེད་པ། སྡེ་པ་བཞི་པ་པ་སྡེ་བར་དུ། ད་དེ་རིང་སྡེ་པ་ལྔ་པ་ཙ་སྡེ། ཙ་ཚ་ཚ་བ་ཟེར་ཡི་གེ་བཞི་ཡོད་རེད་པ། འོ་དེའི་ཡིག་གཟུགས་བྲིས་སྟངས། ཀློག་སྟངས། དེ་གའི་མིང་ཚིག་བྲིས་སྟངས། མིང་ཚིག་བཟོ་སྟངས། འོ་དེ་གའི་ངང་ལ་མར་སློབ་ཁྲིད་ཞུ་གི་ཡིན། སྔོན་ལ་དེ་གཟིགས་རོགས་གནང་། དང་པོ་དེ་ལ་ཡི་གེ་འདི་གའི་ཙ་ཚ་ཚ་བ་ཞེས་པ་ཡི་གེ་བཞི། ད་འདི་ཀློག་སྟངས་དེ་དམིགས་བསལ་གྱི་ཙ་ཚ་འདི་མང་པོ་ཅིག་གིས་ག་རེ་ཀློག་གི་རེད་ཟེར་ན། ཡི་གེ་འདི་ལ་ཡང་ཛ་ཟེར་ཀློག་གི་རེད་པ། ཛ་ཟེར་ཀློག་ན་ནོར་བ་རེད། མཁྱེན་སོང་ང་། ཚ། ཚ་ལས་ཏོག་ཙམ་སྒྲ་ཞན་པ་ཚ། ཙ་ཚ་ཚ་བ། ཚ་བ། མཁྱེན་སོང་ང་། འོ། བྱས་ཙང་འོ་འདུག་བྱས་ཡིག་གཟུགས་འགྲོ་སྟངས་དེ་དེ་ནས་མར་ཞུས་པ་ཡིན་ན། དང་པོ་དེ་ལ་ཡར་ཙ་བྲིས་ན་དུས་མགོ་དེ་ཕར་འཐེན་ན་དེ་འདྲས་བྱས། ཡར་འཁྱག་ཙམ་ཞིག་རེད་པ། དེ་ནས་འདུག་མར་ཙམ་ཞིག་ཡར་བཀོག་ཅ་དང་གཅིག་པ་བྱས། ད་གང་དེ་ཚ་ལག་དེ། ཚ་ལག་དེ་བསྐྱོན་དུས་ཡར་བཀྱག་འདུག་ཕར་བྱས། གཞི་ནས་དེའི་འོག་ལ་མར་བཅག་ཙ། ཚ་བྲིས་ན་དུས་འདུག་བྱས། མགོ་སྐོར་གཅིག་མགོ་སྐོར་གཉིས། ཡར་གཅིག་བཀྱག་ཕར་འཐེན། དེ་འདུག་བྱས། ཚ། ཚ་བྲིས་ན་དུས་མགོ་དེ་ཕར་བྱས། དེ་ནས་མར་འདུག་ཇ་དང་གཅིག་པ་གཅིག་རྐྱང་བྱས། དེ་འདྲས། འདུག་ཇ་རང་བྱས། ད་འདི་ག་དེ་ཡར་གཅིག་བཀྱག་ཕར་འཐེན། དེ་མར་བཅག་ཚ་བྱས། བ་བྲིས་ན་དུས་དབུ་དེ་ཏོག་ཙམ་འདུག་ཕར་བྱས། དེ་ནས་འདི་འདྲས་བྱས། དེ་ནས་འདི་འོག་དེ་འདུག་བྱས། ཕར་ཁ་ཐུག་འཐེན་ན་འདི་འོག་དེ་ཕར་ཅིག་འདུག་འཐེན་ན། དེ་ནས་དེ་ཡང་ཚ་ལག་དེ་འདྲས་བྱས་འདུག་བྱས། ཙ་ཚ་ཚ་བ། འོ་དེ་བྱས། ད་དེ་ཡིག་གཟུགས་འདི་དམིགས་བསལ་ཏོག་ཙམ་ཆད་ཀྱི་ཁ་ནས། ཡིག་གཟུགས་ཏོག་ཙམ་ཆད་ཁ་ནས་ངོ་སྤྲོད་ཞུས་ན། ཙ་དེ་བྲིས་ན་དུས་ཕར་འདུག་འགྲེང་བུ་འཐེན་ན་ཡི་མར་ཡོང་ཡར་འཁྱག་བྱས། དེའི་ཞོར་ནས་འདུག་མར་ཡོང་ཡར་བཀོག་ཚ་ལག་དེ་འདུག་ཟེར། དེ་འདྲས་བྱས། འདུག་འཐེན་ན་ཙ། ཚ་བྲིས་ན་དུས་ད་ལ། མར་འདུག་བྱས། མགོ་སྐོར་གཅིག་བཀུག་མགོ་སྐོར་གཉིས་བཀུག་ཡར་གཅིག་བཀྱག་ཚ་ལག་འདུག་མར་བཅག་ཚ་བྲིས་ན་དུས་དབུ་དེ་འདུག་ཕར་བྱས། ག་ནས་འདུག་རྐང་པ་དེ་ཕར་ཙི་ཙི་འདུག་མར་བྱས། དཀྱིལ་གྱི་ལག་པ་དེ་འཐེན་ན་འདི་ག་འདི་ཚ་ལག་འདུག་བྱས། འདི་འདྲས་བྱས། ད་བ་བྲིས་ན་དུས་ཙམ་པ་ལ་ཕར་དབུ་དེ་བྱས། འདི་འདུག་བྱས། དེ་ག་ནས་དེའི་འོག་ནས་ཕར་འདུག་ཕར་ཆུང་ཆུང་ཅིག་འདུག་འཐེན་ན། འདི་རང་འཇགས་འདུག་བྱས། འདི་འདྲས། འོ་ཡ། ད་ཡིག་གཟུགས་བྲིས་སྟངས་དེ་ཕལ་ཆེར་འདི་འདྲ་ཅིག་ནང་ནས་གསལ་པོ་མཁྱེན་པ་ཡོད་བསམ་སོང་བ། ཨ་ནི་ཡི་གེ་ཀློག་སྟངས་དེ་ཐུགས་ལ་བཞག་གནང་ཡ་དེ་ཙ་ཚ་ཚ་བ་ཟེར་འདུག་ཀློག་སྟངས་རེད། ཤེས་སོང་བ། དེ་བྱས། ད་དེ་གས་དེ་ཚིག་གྲུབ་ཀ་ནས་ག་ས་མིང་ཚིག་བཟོས་པ་ཡིན་ན་དང་པོ་དེ་ཙ། ཙ་ཟེར་ཡ་དེ་འདུག་བྱས། དེ་འདྲས་བྱས། མར་ཡོང་འདུག་ཟེར་ཡ་བཀུག་དེ་འདུག་ཟེར་ཡ། ཙ་བྱས། ད་དེ་འདུག་བྱས། ད་ཙ་དེ་ལ་ཡ་དམིགས་བསལ་གྱི་ཨ་ནི། ཁོ་རང་རྐྱང་པའི་ཁ་ནས་མིང་ཚིག་བཟོ་བར་དུས་ཙམ་པར་ཏོག་ཙམ་ཁག་པོ་ཡོད་རེད། བྱས་ཙང་འདི་ག་རེ་ཟེར་ན་ཡི་གེ་ཙ་ཚ་ཚ་བ་ཟེར་དེ་ནང་ལོགས་ཀྱི་ཙ་པ་ཟེར་གྱི་རེད་ཅེས། ཙ་ཅེས་པ་ཞིག་སྐྱོན། ཙ་པ། འོ། ད་གར་ཆགས་པའི་ཙ་པ། ང་ཚོ་ཀ་སྨད་30་ཐམ་པའི་ནང་ལོགས་ཀྱི་སྡེ་པ་ལྔ་པའི་ཡི་གེ་དང་པོ་ཙ་པ། འོ། འདི་ཆགས་པ་ཙ་པ། ཙ་པ་ཙ་པ་ཟེར། ད་ཚ་ཟེར་དེ་ལ་སྐྱོན་མིན་ན་ཚ་འདུག་ཟེར། འདི་གཅིག་བྱས། འདི་གཉིས་བྱས་འདུག་ཟེར། བཀུག་ན་འདི་འདུག་ཟེར། ཚ་བྱས། དེ་ལ་ག་རེ་སྐྱོན་ད་མང་པོ་ཡོད་པའི་ནང་ལོགས་ནས་ད་རེས་དམིགས་བསལ་གྱི་ང་རང་ཚོ་བཟོ་ལས་དང་འབྲེལ་བ་ཡོད་པ་ཞིག་སྐྱོན་ན་ཚ་ལ་བྱས། གར་ཆགས་རེད། ཚ་ལ་ཚ་ལ། ཚ་ལ་ཚ་ལ། ཚ་ལ་ལབ་ཡིན་ན། ཅ་དང་ཅ་ཕར་ཚུར་སྦྱར་དུས་ཙམ་པ་ཨ་ནི་དཀྱིལ་ནས། གློག་བེད་སྤྱོད་བྱས་བྱས་ཨ་ནི་དཀྱིལ་ནས་ཅ་གཅིག་འདུག་གློག་སྤར་བྱས་ཨ་ནི་མེ་སྤར་ནས་ཚ་ཚ་ཚ་བྱས་མེ་སྤར་བྱས་ཨ་ནི་ཅ་གཉིས་ཚ་པོ་བཟོས་བྱས་ཐོན་གྱི་ཡོད་པ། འོ་འདི་འདིར་ཡང་ཚ་ལ་ཟེར་གྱི་ཡོད། ཚ་ལ། འོ་ཚ་ལ་ཚ་ལ། ཚ་ལ་ཚ་ལ། ད་འདི་ཚ་དེ་ལ་ཡ། དམིགས་བསལ་ཚ་ལ་ཡ་དཔེར་བརྗོད་ཡོད་ཡ་ཡོད་དེ་ལ་ཡ་ཡི་གེ་རྐྱང་པའི་སྒང་ལ་དཔེར་བརྗོད་མེད་ཙང་འདི་ནང་བཞིན་གཅིག་པ་གཅིག་རྐྱང་བཟོ་བ་བྱས་པ་འདུག་བྱས། ཚ། པ། ཚ་པ་ཚ་པ། ཚ་པ་ཟེར་ན་ཙ་པ་ཚ་པ་ཚ་པ་བ་འདུག་བྱས་རེད་བ། ཙ་པ་ཚ་པ་ཟེར་བ་འདི་དོན་དག་གལ་ཆེ། ཚ་པ་ཚ་པ་ཟེར། ད་ ད་གར་ཆགས་རེད་བ། བ་དེ་བྲིས་ན་དུས་ཙམ་པ་ལ་འདི་ཟིན་པ། བ་ཅེས། བ་འདི་ལ་ཨ་ནི། མ་ན་རོ་མོ་ཅེས་བྱ། ཡང་ག་རེ་ཆགས། ཨ་ལས། དགོངས་དག་ད་ད་ལྟ་དབྱངས་འདི་ལབ་རྒྱུ་སོང་ཙང་འདི་བརྗེད་ཀྱི་མེད། ད་ང་ཚོ་ཚིག་གྲུབ་མིང་ཚིག་གཞན་པ་ཞིག་བཟོ་ཡ་བྱེད་རེད་བ། འདི་ཡང་ད་ལྟ་ང་རང་ཚོ་དབྱངས་བཞི་ཡོད་རེད་བ། དབྱངས་བཞི་སྦྱངས་ཚར་ན་ད་འདི་ཀློག་དུས་འདི་ལབ་ཡིན་ན་བདེ་པོ་འདུག་བ། ད་ད་ལྟ་འདི་ལ་ཡང་ང་ཚོ་ག་གེ་མེད་པ་ཡི་གེ་རྐྱང་པ་རང་བཟོ་ཡ་འདི་བ་འདི་ལ་ཡ་ག་རེ་སྐྱོན་ག་ཟེར་ན། ཁ་ཅིག་སྐྱོན། བ་ཁ་བ་ཁ། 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 བ་ཁ་ཟེར་ལབ་ཡིན་ན་ག་ལབ་པ་རེད་ཟེར་ན། ཨ་ནི། ང་རང་ཚོའི་གཅིན་ག་ཚོད་རེད། ད་ཕལ་སྐད་ལ་ཡང་ཨོ་བུ་ཨོ་བུ་ལབ་ཡོད་པ། ཆུ་འགྲོ་ས་རེད་བ། ཆུ་འགྲོ་ས་གང་ནས་ཆུ་ཡོང་ས་དེ་འདྲ་ཡོད་རེད་བ། དེ་འདྲས་ཀྱི་ཆུ་ཡོང་སའི་དོང་དེའི་ཁ་དེ་ལ་བ་ཁ་ལབ་ཡོད། བ་ཁ། ཨེ་སོ་བ་ཁ། ཨོ་ད་ཆུ་མིག་ཅིག་ཡོད་ན་ཆུ་མིག་དེ་ཁ་དེ་ནས་མར་ཆུ་བ་ཁ་ནས་ཆུ་ཐོན། ཆུ་མིག་གི་བ་ཁ་ནས་ཆུ་ཐོན་གྱི་ཟེར་བ་ཁ། ཡང་ཐོག་ཁ་ལ་ཡ་ཆར་པ་བབས་དུས་ཙམ་པ་ལ་ཡ་ཐོག་ཁ་ལ་ཆུ་འཁྱིལ་ན་ཁང་པའི་ནང་ཐིགས་པ་རྒྱག་གི་རེད་བ། དེ་ཡིན་དུས་ཁང་པའི་ཐོག་ཁའི་ཟུར་ཚང་མ་ལོག་ལ་ཡ་ཨ་ནི་ཆུ་འགྲོ་སའི་ཡུར་བ་དེ་འདྲ་བཟོས་ཡོད་རེད་བ། ཨོར་པོ་དེ་འདྲ། འོ་དེའི་ཁ་དེ་ལ་ཡ་ཨེ་འདྲའི་དེ་ཉན་གྱི་ཁ་དེ་ལ་ཡ་བ་ཁ་ལབ་ཀྱི་ཡོད་རེད། བ་ཁ་བ་ཁ། བ་ཁ་བ་ཁ། འོ་ཡ། འདྲེས་བྱས། དེ་རིང་གི་སློབ་ཚན་ང་ཚོས་ག་རེ་ཞུས་རེད་ཟེར་ན། ཨ་ནི་སྡེ་པ་ལྔ་པ་ཙ་ཚ་ཛ་ཝ་བཞི་གི་ཡི་གེ་ཀློག་སྟངས། ཡིག་གཟུགས་བྲིས་སྟངས། ད་ག་ནང་བཞིན་གྱི་མིང་ཚིག་ཨ་ནི་རྐྱང་པའི་ཐོག་ནས་མིང་ཚིག་བཟོ་སྟངས། འོ་དེ་གའི་རོབ་ཙམ་ཞིག་ངོ་སྤྲོད་ཞུས་པ་རེད། བྱས་ཙང་དེ་རིང་དེ་འདྲ་ཡིན། ཐུགས་རྗེ་གནང་། རྗེས་སུ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།